སུམ་ཚོགས་པའི་གི་ཞིབ་འཆད་དུ་རྟོག་ཞིབ་དང་བརྟག་དཔྱད་ཐེངས་མང་པོ་གནང་བ་མ་ཟད། རིག་གནས་ཤུལ་བཞག་སྲུང་སྐྱོང་ཐད་ལ་ཆེད་མཁས་མཛུབ་སྟོན་གལ་ཆེན་ཡང་གནང་བ་རེད། ཏང་གི་ཚོགས་ཆེན་19པས་རིག་དངོས་སྲུང་སྐྱོང་བེད་སྤྱོད་དང་རིག་གནས་ཤུལ་བཞག་སྲུང་སྐྱོང་རྒྱུན་འཛིན་ལ་ཤུགས་སྣོན་རྒྱག་རྒྱུ་དེ་རིག་གནས་ཀྱི་སྡེ་ཚན་བརྟན་དུ་གཏོང་བའི་འཆར་གཞི་ལ་བརྩིས་ནས་སྙན་ཞུའི་ནང་བྲིས་ཡོད། འོ་ན་ཁམས་མི་ཉག་ལ་མཁར་རྫོང་གི་རིག་གནས་ཅི་འདྲ་ཡོད་པ་དང་། རིག་གནས་ཤུལ་བཞག་དེ་དག་སྲུང་སྐྱོང་བྱེད་པའི་གི་གནས་ཚུལ་དེ་ཅི་འདྲ་ཡོད་རྒྱུ་རེད་ཟེར་ན། ཐེངས་འདི་ཡི་གི་འཆད་ཁྲིད་སྒྲོན་མེའི་ལེ་ཚན་དུ་དཀར་མཛེས་ཉིན་རེའི་ཚགས་པར་ཁང་གི་སྤྱི་ཁྱབ་རྩོམ་སྒྲིག་པ་གཞོན་པ་གངས་བུ་བཀྲ་ཤིས་ལགས་ཀྱིས་མི་ཉག་རིག་གནས་ཀྱི་མུ་འབྲེལ་འཆད་ཁྲིད་ལས། མི་ཉག་མཁར་རྫོང་གི་རིག་གནས་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས་སྐུ་ཉིད་ཀྱིས་གསན་གཟིགས་གནང་བར་དགའ་བསུ་ཞུ། ཡ། གྲོགས་པོ་རྣམ་པ་ཚོ་ཚང་མ་སྐུ་ཁམས་བདེ། ཨ་ནི་ད་མི་ཉག་གི་མཁར་རྫོང་དང་ཨ་ནི་མི་ཉག་གི་ཁང་པ་དེའི་གི་སྐོར་ལ་ཁ་བརྡ་ཚིག་གསུམ་ཅིག་བྱས་ན། ད་ཐང་སྟོང་རྒྱལ་པོ་ས་མི་ཉག་ལ་ཕེབས་དུས། ཨ་ནི་ཁོང་གི་རྣམ་ཐར་ནང་ལ་ག་འདྲ་ཅིག་ཡོད་གི་རེད་ཟེར་ན། མི་ཉག་གི་ཡུལ་མཁར་ལུང་ལ་ཕེབས་ཟེར་ནས་དེ་འདྲ་གི་ཚིག་ཅིག་ཡོད་རེད། ཚིག་དེ་ལས་གང་གོ་ཐུབ་ནི་རེད་ཟེར་ན། ད་སྐབས་དེའི་དུས་སུ་ད་མི་ཉག་ས་ཆ་ལ་མཁར་རྫོང་ཧ་ཅང་མང་པོ་ཡོད་པའི་གི་རྟགས་ཅིག་སྟོན་གི་རེད། ག་རེ་རེད་ཟེར་ན། མཁར་ལུང་ཟེར་ནས་དེ་འདྲ་ཅིག་ཡོང་གི་འདུག་བ། ཨ་ནི་མཁར་མང་པོ་མེད་ན་མཁར་ལུང་ཟེར་གི་མ་རེད་བ། དེ་འདྲ་ཅིག་ད་རེད་དེ། ཨ་ནི་ད་དུས་ཚོད་རིང་པོ་གི་ནང་ལ་དེ་ནས་རང་བྱུང་གི་གནོད་པ་དང་ལ་སོགས་པ་གི་དེ་ནས་མཁར་རྫོང་མང་པོ་ཅིག་མེད་པར་ཆགས་སོང་དེ་རེད། ཨ་ནི་དེང་སང་ང་རང་ཚོ་གི་ད་གཙོ་བོ་བ་ཁྲལ་ཟེར་ཡ་གི་ས་ཆ་དེའི་ནང་གི་དེ་ནི་ཨ་ཉག་གྲོང་དང་། ཨ་ནི་བོན་པོ་ཞིག་གི་ས་ཁོངས་ཀྱི་ནང་གི་དེ་ནི་རི་མི་གཏོང་ཟེར་གྱི་འདྲ། ཨ་ནི་རི་ཐོ་ཟེར་ཡ་འདྲ། ཟམ་པ་ཁ་ཟེར་ཡ་འདྲ། དེ་ནི་ཀི་ལི་ཏིང་ཟེར་ཡ་དེའི་ཐོག་ལ་མཁར་རྫོང་འགའ་རེ་ང་རང་ཚོ་ད་ལྟ་མཐོང་ཐུབ་ཀྱི་རེད། ལ་ལ་གི་ཟེར་ན། དེ་ནས་ས་སྡེ་གྲོང་གི་ས་ཆ་གཞན་པ་དང་། ཨ་ནི་ད་ལྟ་གི་ང་ཚོ་གི་གངས་དཀར་རི་བོ་ཤང་དེ་མིན་པའི་གི་མི་ཉག་གི་ས་ཆ་སོ་སོ་ལ་ཨ་ནི་གནའ་སྔོན་མ་ཡིན་ན་མཁར་རྫོང་མང་པོ་ཡོད་གི་རེད། རེད། ད་ནི་རྗེས་སུ་ལ་ལ་ནི་ཨ་ནི་རང་བྱུང་གི་དེ་ནས་བཤིག་སོང་བ་རེད། ལ་ལ་ནི་མི་གིས་བཤིག་ནས་ཨ་ནི་མཁར་རྫོང་གི་རྡོ་ལ་སོགས་པ་གི་དེ་ནས་ཁང་ལས་བྱས་པ་རེད། དེ་འདྲའི་གི་གནས་ཚུལ་ཅིག་ད་ང་རང་ཚོ་གི་ས་ཆ་ལ་ལ་གི་མཁར་ཟེར་ནི་རེད། ས་ཆ་ལ་ལ་གི་རྫོང་ཟེར་གི་རེད། ཡང་མཁར་རྫོང་ཟེར་མཁན་ཡོད་གི་རེད་ལ། རྫོང་མཁར་ཟེར་མཁན་ཡོད་གི་རེད། ད་མཁར་ཟེར་ཡ་དེ་དང་པོ་ག་འདྲ་ཅིག་ལ་གོ་དགོས་པ་རེད་ཟེར་ན། མཁར་ཟེར་ཡ་དེ་གྲུ་བཞི་མ་ཅིག་རེད། ད་གྲུ་བཞི་མ་ཅིག་དཔེ་གང་ནས་བཤད་ན་ད་ང་རང་ཚོ་གི་འབྲོག་པ་གི་ས་ཆ་ཡང་ན་རོང་མ་འབྲོག་གི་ད་འབྲོག་པ་ཡོད་ས་གི་ས་ཆ་ལ་ཨ་ནི་བེའུ་གི་མགོ་ལ་ཡང་ན་ཁོ་གི་མཆུ་ཏོ་ལ་ག་འདྲ་ཅིག་བཏགས་གི་རེད་ཟེར་ན། ཨ་ནི་ཤིང་གི་ཐུར་མ་བཞི་གི་དེ་ནི་གྲུ་བཞི་མ་བྱས་ནས་ཁོ་གི་ཁ་ལ་བསྐོན་ནི་རེད། དེ་རྒྱུ་མཚན་ཅི་རེད་ཟེར་ན། དེ་ནི་བེའུ་གི་དེ་ནི་ཅི་རེད་ད། ནུ་མ་ནུ་མི་ཐུབ་དང་། དེ་འདྲའི་གི་ཆེད་དུ་བཏགས་ཡ་དེ་ལ་མཁར་ཟེར་གི་རེད། ཁོ་ག་རེ་རེད་ཟེར་ན་ཁོ་གྲུ་བཞི་མ་རེད། དེ་ཡིན་ཙང་མཁར་ཟེར་ཡ་དེ་སྤྱིར་བཏང་གི་ཡིན་ན་གྲུ་བཞི་མ་ལ་གོ་དགོས་གི་རེད། ཨ་ནི་རྫོང་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ན་ད། རྗེས་སུ་ཨ་ནི་ས་ཆ་སོ་སོ་ལ་དེ་ནས་སྲིད་གཞུང་གི་རྫོང་བཙུགས་དུས་ཡིན་གཅིག་མིན་གཉིས་ཀྱི་མཁར་རྫོང་ཅིག་ལས་དགོས་ཀྱི་རེད་བ། ད་རྫོང་ཟེར་ན་སྤྱིར་བཏང་ཁོ་ཅི་རེད་ཟེར་ན་བྱ་ཚིག་འདྲ་བོ་ཅིག་རེད། ད་ཅ་ལག་མང་པོ་དེའི་ནང་ལ་བརྫངས་པ། ཅ་ལག་མང་པོ་དེའི་ནང་ལ་བཞག་པ་དེ་འདྲ་ཅིག་རེད། རེད། ད་ནི་ད་འདིའི་སྐབས་སུ་ཨ་ནི་མིང་ཚིག་དེ་བྱ་ཚིག་དེ་འདི་མིང་ཚིག་ལ་འགྱུར་ནས་དེ་ནི་རྫོང་ཟེར། དེ་ནས་བཟུང་དེ་ནི་རྫོང་དང་མཁར་གཉིས་ཀ་དེ་མཉམ་དུ་འདྲེས་ནས་ས་ཆ་ལ་ལ་གི་མཁར་རྫོང་ཟེར་ཡ་དང་། ས་ཆ་ལ་ལ་གི་རྫོང་མཁར་ཟེར་ཡ་དང་། ས་ཆ་ལ་ལ་གི་རྫོང་ཟེར་ཡ་གི་དེ་འདྲའི་གི་ཐ་སྙད་ཅིག་ཆགས་བསྡད་པ་རེད། དེ་མིན་པའི་གི་དེང་སང་གི་ཆའང་རིགས་ཚོ་གི་ག་རེ་ཟེར་གི་རེད་ཟེར་ན། ཁང་པ་དང་ཨ་ནི་ལྷན་དུ་སྦྲེལ་ཡ་གི་དེ་ལ་ཁོ་རང་ཚོ་གི་ཆུང་ལུང་ཟེར་ནི་རེད། ཆུང་ལུང་། ཁ་ཡ་བཏགས་ཁྱ་ཞབས་ཀྱུ་ཁྱུ་ང་ཁྱུང་། ཞ་ཇ་ཁྱུང་གི་ཁྱུང་། ལ་ཞབས་ལུ་ང་ལུང་། ཆུང་ལུང་ཟེར་ནས་ཁོ་རང་ཚོ་གི་ཁ་སྐད་ཀྱི་ནང་ལ་དེ་འདྲའི་གི་མིང་ཅིག་ཆགས་བསྡད་ཡོད་རེད། ད་མི་ཉག་ས་ཆ་གི་མཁར་འདི་ག་འདྲ་ཅིག་རེད་ཟེར་ན། ཡོན་རྒྱལ་རབས་དང་ཨ་ནི་ཆིང་རྒྱལ་རབས་ཀྱི་བར་ལ་བཞེངས་པ་རེད། གཙོ་བོ་ག་འདྲ་ཅིག་རེད་ཟེར་ན། དེ་ནི་འཁྲུག་ཤིང་ཡོང་པ། ཡང་ན་དགྲ་རྒྱག་པའི་གི་དུས་སུ་གི་བེད་སྤྱོད་གཏང་དགོས་ཡ་ཅིག་རེད། ཕན་ཚུན་ཅི་རེད་ཟེར་ན། རི་མཐོན་པོ་དང་། དེ་ནས་ཅི་རེད་ཟེར་ན་ས་གནད་འགག་གཙོ་བོ་ས་ལ་བཞེངས་ནས་དེ་ནས་ཕན་ཚུན་ཅི་རེད་ཟེར་ན་བརྡ་བཏང་རེད། ཨ་ནི་མེ་སྤར་ནས་དུ་བ་གི་དེ་ནས་ཕན་ཚུན་བར་ལ་ཅི་རེད་བརྡ་བཏང་བྱེད་ཀྱི་དེ་འདྲའི་གི་ནུས་པ་ཡོད་རེད། མི་ལོ་བརྒྱ་ཕྲག་དུ་མའི་གི་སྔོན་དུ་མདོ་དབུས་མཐོ་སྒང་ལ་འཚོ་གནས་བྱེད་པའི་གི་མི་རྣམས་ཀྱིས་འཛམ་གླིང་དུ་ཆེས་སྔོན་ཐོན་གྱི་གནམ་གཤིས་དང་ལག་རྩལ་ལ་བརྟེན་ནས་ད་བར་བོད་ཤས་ཆེ་ལ་རིག་གནས་ཀྱི་སྙིང་བཅུད་ལྡན་པའི་གི་མཁར་རྫོང་དང་སྡོད་ཁང་གང་མང་ཞིག་གྲུབ་པ་ནི་དུས་ད་ལྟ་ཡང་རིན་ཐང་བྲལ་བའི་གི་རིག་གནས་ཤུལ་བཞག་ཏུ་གྱུར་ཡོད། འོ་ན་ཁམས་མི་ཉག་གི་མཁར་རྫོང་དེ་ཇི་ལྟར་ལས་པ་དང་དེ་དང་རྒྱལ་རོང་སོགས་ས་ཁུལ་གཞན་གྱི་གི་མཁར་རྫོང་བར་ལ་འབྲེལ་བ་ཅི་འདྲ་ཡོད་རྒྱུ་རེད་ཟེར་ན། Enjoy lifetime free equity delivery trades. Open free Demat account now. Investments in securities market are subject to market risks. Read all the related documents carefully before investing. Loan ಸಿಕ್ತಾ? ತುಂಬಾ ಪ್ರಶ್ನೆ ಕೇಳ್ತಿದ್ದಾರೆ. ವಿಜಯ್ ಟ್ರಾನ್ಸ್ಪೋರ್ಟ್ನ ಫೈಲ್. ಗಾಡಿಯ ಲೋನ್ ಎಲ್ಲ ಪೇಪರ್ ಚೆಕ್ ಮಾಡಿದ ನಂತರವೇ ಸಿಗೋದು. Rule is rule. ಟಾಟಾ་1916 ತಗೋತಿದ್ದೀರಾ? ಹೌದು sir. Best mileage ಇರುವ ಟಾಟಾ་1916ಎಲ್ಪಿಟಿ ಖರೀದಿಸ್ತಿದ್ದೀರಿ ಅಂದ್ರೆ ನೀವು ಡೀಸೆಲ್ ಉಳಿಸ್ತೀರಿ, ಹಣವನ್ನು ನೀವು ಉಳಿಸ್ತೀರಿ, ನಿಮ್ ಸ್ವಂತ ಫ್ಲೀಟ್ ನಿರ್ಮಿಸ್ತೀರಿ, ಅತಿ ದೊಡ್ಡ ಟ್ರಾನ್ಸ್ಪೋರ್ಟ್ ಕಂಪನಿ ತೆರೀತೀರಿ. And you will help in the development of the country. Sir, ನೀವು ಕನಸು ತೋರಿಸ್ತಿದ್ದೀರಿ. ಎಲ್ಲವೂ ಅಷ್ಟು ಸುಲಭವಲ್ಲ. ಮೇಡಮ್, ಟಾಟಾ ಮೋಟಾರ್ಸ್ ಟ್ರಕ್ಗಳನ್ನು ಓಡಿಸುವವರು ತಮ್ಮ ಪರಿಶ್ರಮ, ಸಮರ್ಪಣೆ ಮತ್ತು ಉತ್ತಮ ಮೈಲೇಜ್ನಿಂದ ತಮ್ಮ ಕನಸನ್ನ ನನಸಾಗಿಸಬಹುದು. ಅದು ಕೂಡ ಸುಲಭವಾಗಿ. ಯಾರೆಲ್ಲ ಟಾಟಾ་1916 ಖರೀದಿ ಮಾಡಿದಾರೋ ಅವರೆಲ್ಲರ ಪ್ರಗತಿಯು ಹೀಗೆ ಹೀಗೆ ಹೀಗಾಗಿದೆ. Loan approved. Thank you very much, sir. ಯಾಕೆಂದ್ರೆ ಈ ಟ್ರಕ್ಗಳಲ್ಲಿ ಟಾಟಾದ ಭರವಸೆ ಅಂತೂ ಇದ್ದೇ ಇದೆ. ಜೊತೆಗೆ multi mode FE switch, gear shift advisor, low rolling resistance tyres ಮತ್ತು ಉತ್ತಮ ಮೈಲೇಜ್ ಇರುವ་3.3 ಲೀಟರ್ ಇಂಜಿನ್ ನೀಡುತ್ತೆ 5 ವರ್ಷದಲ್ಲಿ 5.75 ಲಕ್ಷ ರೂಪಾಯಿಯ ಉಳಿತಾಯ. ಈಗ ಮೈಲೇಜ್ ಜಾಸ್ತಿ ಆದಾಗ ಉಳಿತಾಯ ಜಾಸ್ತಿ ಅಂದ್ರೆ ಪ್ರಾಫಿಟ್ ಜಾಸ್ತಿ. ನೀವು ನಿಮ್ಮ ಕನಸನ್ನು ಈಡೇರಿಸಿಕೊಳ್ಳಬಹುದು. ನಿಮ್ಮ ಹತ್ತಿರದ ಟಾಟಾ ಮೋಟಾರ್ಸ್ ಡೀಲರ್ಶಿಪ್ಗೆ ಭೇಟಿ ನೀಡಿ ಮತ್ತು ಉತ್ತಮ ಮೈಲೇಜ್ ಕೊಡುವ་1916ಎಲ್ಪಿಟಿಯಿಂದ ಹೆಚ್ಚಿನ ಪ್ರಾಫಿಟ್ ಗಳಿಸಿ. ಈಗ ಪ್ರಾಫಿಟ್ ಇನ್ನೂ ಹೆಚ್ಚಾಗುತ್ತೆ. ಟಾಟಾ ಟ್ರಕ್ಸ್, ದೇಶದ ಟ್ರಕ್. ཨ་ནི་མི་ཉག་གི་མཁར་འདི་ནི་གཙོ་བོ་ས་ཆ་དེ་གི་ས་རྡོ་དང་ཨ་ནི་རང་བྱུང་ཁོར་ཡུག་གི་གནས་ཚུལ་ལ་བལྟས་ནས། དེ་ནི་ས་དེ་གི་རྡོ་དང་ཨ་ནི་རྡོ་ལེབ། དེ་ནི་འདམ་པ་དེ་འདྲས་ལས་བརྩིས་པ་དང་། རྣམ་པ་གི་ཐོག་ནས་དེ་ནི་ཟུར་བཞི་དང་ཟུར་ལྔ། ཟུར་བརྒྱད་ཅན་དེ་འདྲས་ཀྱི་མང་པོ་ཅིག་མཐོང་གི་ཡོད་རེད། ཨ་ནི་ད་མཁར་དེ་ཚོ་ག་འདྲས་ཀྱི་ནི་ལས་པ་རེད་ཟེར་ན། ད་དེང་སང་འདི་འདྲས་ཀྱི་དེ་འདྲས་ཀྱི་ལས་པ་ཟེར་ན་བཤད་ཐུབ་ཡ་ཡོད་མ་རེད་དེ། མི་མང་མི་སེར་ཚོ་གིས་ག་འདྲས་ཟེར་གི་རེད་ཟེར་ན། གནའ་སྔོན་མ་གི་མི་ཚོ་ཧ་ཅང་གི་ཐབས་དང་བློ་གྲོས་མཁས་པ་ཡིན་ནི་རེད། ཁོ་རང་ཚོ་གི་རྡོ་ལ་ཡང་ཕོ་རྡོ་དང་ཨ་ནི་མོ་རྡོ་གི་དབྱེ་བ་བྱས་ནས། དེ་ནས་ཐབས་ཤེས་གཉིས་ཀ་གི་སྒོ་ནས་མཁར་དེ་ལས་པ་ན། དེ་ནས་མཁར་དེ་ཧ་ཅང་གི་མཐོན་པོ་ཡིན་ན་ཡང་བརྟན་པོ་དང་བརླིང་པ་ཡོང་པ་རེད། ཡང་ས་ཆ་ལ་ལ་གི་ཟེར་ན། ཨ་ནི་ཁྱིམ་ཚང་གཅིག་ལ་དེ་ནས་བུ་གཅིག་སྐྱེས་ནས་བཟུང་། དེ་ནས་བུ་དེ་ལོ་རེ་རེ་ལོན་དུས་ཨ་ནི་མཁར་གི་རྩྭ་རེ་རེ་བརྩིས་ཡོང་གི་རེད། དེ་ག་འདྲས་རེད་ཟེར་ན། ད་ལོ་རེ་རེ་ལ་རྩྭ་རེ་རེ་བརྩིས་ཡོང་དུས། ད་ཁོ་བརྟན་པོ་ཡོང་གི་རེད་བ། ཨ་ནི་ལོ་སྔོན་མ་ལ་བརྩིས་པ་དེ་བརྟན་པོ་དང་བརླིང་པ་ཆགས་ཚར་རྗེས། དེ་གི་རྗེས་སུ་ད་གཟོད་ཡང་རྩྭ་གཉིས་པ་དེ་བརྩིས་སོང་ན། མཁར་དེ་ཅི་རེད་ཟེར་ན་ཡག་མོ་དང་བརྟན་པོ་ཡོང་གི་རེད། དེ་འདྲས་ཀྱི་མི་སེར་ཚོ་ལ་ཡང་བཤད་སྲོལ་ཡོད་རེད། དེ་མིན་གྱི་ད་མཁར་གྱི་རྣམ་པ་གི་ནང་ལ་ཆ་བཞག་ནས་བཤད་ན། མཁར་མང་པོ་ཅིག་གི་རྩིག་པ་གི་ནང་ལ་དེ་ནི་རྡོ་དཀར་པོ་འདྲ། ཨ་ནི་ཤིང་ལེབ་ལེབ་འདྲ། ད་དེ་འདྲས་ཀྱི་མང་པོ་ཅིག་མཐོང་གི་ཡོད་རེད། དེ་ལ་ལ་གི་ཟེར་ན་ད་རྡོ་དཀར་པོ་བརྩིགས་ཡ་དེ་གཙོ་བོ་མི་རིགས་འདི་གི་ཨ་ནི་རྡོ་དཀར་པོ་ལ་དད་པ་བཞག་པ་ན་ དད་པ་མཚོན་བྱེད་ཅིག་རེད་ཟེར་ནས་དེ་འདྲའི་བཤད་གི་ཡོད་རེད། ད་ཤིང་ལེབ་ལེབ་ལ་སོགས་པ་བཞག་རྒྱུ་དེ་གཙོ་བོ་ད་རྩིག་པ་དེ་བརྟན་པོ་ཡོང་ཡ་དང་རྩིག་པ་དེ་རྡོ་དང་རྡོ་གི་བར་ལ་ཕན་ཚུན་དམ་པོ་ཟེར་ནས་སྦྲེལ་ཐུབ་ཡ་གི་དེ་འདྲའི་ཅིག་རེད། རེད་དེ། ད་མི་ཉག་པ་ཚོ་ཡིན་ན་ཨ་ནི་བོད་པ་བོད་མི་ཚོ་གིས་ག་འདྲ་བྱེད་ཀྱི་རེད་ཟེར་ན། ད་ཁང་པ་ལས་ན་འདྲ་རྡོ་ལས་ན་འདྲ་གཙོ་བོ་ཅི་རེད་ཟེར་ན་རང་བྱུང་ཁམས་ཀྱི་རི་ཆུ་གི་གནས་ཚུལ་ལ་བརྟེན་ནས་རང་བྱུང་ཁམས་ལ་སློབ་སྦྱོང་བྱས་ནས་རིག་གནས་མང་པོ་ཅིག་གསར་གཏོད་བྱས་པ་རེད། ག་རེ་ཟེར་ན། མཁར་རྫོང་གི་ནང་ལ་ཨ་ནི་རྡོ་དཀར་པོ་ཕྲེང་གཅིག་ཕྲེང་གཅིག་ཡོད་པ་དང་ཡང་ན་ཅི་རེད་ཟེར་ན། སྤྱིར་བཏང་གི་རྡོ་ཚང་མ་དེ་ད། དུས་རྒྱུན་ང་རང་ཚོ་གི་མཐོང་བསྡད་ཡ་གི་རྡོ་ཡིན་ན་འདྲ། སྐབས་སྐབས་སུ་དེ་གི་བར་ལ་རྡོ་དཀར་པོ་འདྲ་དེ་འདྲ་ཕྲེང་གཅིག་ཕྲེང་གཅིག་ཡོང་ཡ་དེ་དད་པ་ཁོ་ན་གི་ཙམ་མ་རེད། ག་རེ་རེད་ཟེར་ན། ད་ང་རང་ཚོ་གི་སྤྱིར་བཏང་གི་ད་རི་དང་བྲག་ལ་ཅིག་ལྟ་ཡོང་དུས་ཁོ་རང་ལ་ཡང་ཅིག་མི་གི་ལུས་པོ་ལ་དེ་ནི་ཤ་དང་ཁྲག་དང་ཨ་ནི་རྒྱུས་པ་ཡོད་པ་ནང་བཞིན་དུ་བྲག་གི་ནང་ལ་ཡང་དཀྱིལ་འཁོར་ཅིག་རེད་ཟེར་ན་ཕྲེང་གཅིག་དེ་ཅིག་